རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་པའི་འཚམས་འདྲི་ཞུ། ཨ་ནི་དེ་རིང་འདི་ཡང་བོད་ཁམས་གླིང་དགུའི་རིག་སྔགས་འཆང་བ་ཡོངས་ཀྱི་གཙུག་རྒྱན། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པའི་གྱ་སྟོན་གྱི་དུས་བཟང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་ཐོག་ལ་ཡང་ཨ་ནི་ངའི་ངོས་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ད་དུང་ཡང་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་སྐུ་འཚོ་ཞིང་གཞེས་བྱས་ཨ་ནི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བའི་གི་གསོལ་བ་ལན་བརྒྱ་བཏབ་པ་ཡིན། ད་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་རེད། གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཡིན་པ་ཡིན་ན། ད་སྤྱིར་བཏང་གི་ང་རང་དུ་བསམ་ཚུལ་དུ་བྱས་པ་ཡིན་ན། ཏན་ཏན་ཅིག་གོང་མ་ཁྲི་ཆེན་རིམ་བྱོན་གྱི་ནང་ལོགས་ལ་ཡང་ཕལ་ཆེར་མཛད་འཕྲིན་རྒྱས་ཤོས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་དྲན་གྱི་འདུག་ད་དེ་ཡང་ཅིག་དཔལ་ས་སྐྱ་པའི་ཆོས་བརྒྱུད་གཅིག་པོ་མ་ཡིན་པ། བོད་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་བརྩི་བཀུར་ཞུ་དེ་ཡང་ད་ག་ནང་བཞིན་དབང་ལུང་ཆོས་གསུམ་ཞུ་ས་དེ་འདྲས་ཀྱི་བླ་མ་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་དཔལ་ལྡན་ད་འཁོན་གྱི་གདུང་རྒྱུད་རིམ་བྱོན་དེ་ལ་ཡང་ད་ག་འདྲ་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་ལོ་རྒྱུས་ཧ་ཅང་རིང་པོ་ཡོད་པ་ཅིག་དང་། ཅིག་ཚང་མས་ཀྱི་ཅིག་རྩ་ཆེན་པོ་དང་ཨ་ནི་གལ་ཆེན་པོ་བརྩི་ས་རུ་ཆགས་བསྡད་ཡོད་རེད། ཨ་ནི་དེའི་ཐོག་ལ་ཡང་ད་ལྟ་སྐུ་འཚོ་ཞིང་གཞེས་པའི་གི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཨ་ནི་མཁྱེན་བརྩེ་ནུས་གསུམ་རེད། མཁས་བཙུན་བཟང་གསུམ་རེད། ད་དེ་འདྲའི་གི་ཅིག་དམ་པའི་རྣམ་ཐར་ཚུལ་བཞིན་བྱས་པའི་གི་སྟོབས་ཀྱིས་ཨ་ནི་ད་དཔལ་ལྡན་ས་སྐྱ་པ་གཅིག་པོ་མ་ཡིན་པ་ད་ག་ད་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་ད་ཅིག་བླ་མ་ལ་ཡང་བཀུར་ས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་བར་ལམ་ཅིག་བོད་ལ་ཡང་ཅིག་གཉན་འཕྲང་གི་ད་དུས་ཚོད་ཆེན་པོ་བྱུང་རྗེས། དེའི་ནང་ལོགས་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་གི་ཨ་ནི་བོད་ཀྱི་བླ་ཆེན་མང་པོ་ཅིག་རྒྱ་གར་ལ་ཡང་ཕེབས་བྱས་ནས། ཨ་ནི་ད་ཅིག་ཕྱིའི་རྒྱལ་ཁབ་ཁག་ལ་ཡང་ཕྱིའི་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཡང་ད་ག་འདྲ་ཅིག་བསྟན་པ་སླར་བཞེངས་བྱེད་དགོས་ཨ་རབ་དེ་འདྲ་ཅིག་གི་དུས་ཚོད་བྱུང་བ་རེད། དེའི་ནང་ལོགས་ལ་ཡང་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུ་ཁྲིད་བྱས་ནས། ཨ་ནི་ད་དཔལ་ལྡན་ས་སྐྱ་པའི་བསྟན་པ་པའི་གཞི་བཞེངས་སུ་མཛད་བྱས། དེ་འདྲའི་གི་པའི་ག་རེ་ཞུ་ཅིག་བསྟན་པ་ཉམས་པ་སླར་གསོ་དང་བསྟན་པ་ཡང་དར་ཡོང་ཡག་གི་ད་དེ་འདྲའི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་བླ་ན་མེད་པའི་གི་ད་མཛད་རྗེས་བཞག་ཡོད་པ་ཅིག་དང་། ད་ག་ནང་བཞིན་དབང་ལུང་ཁྲིད་གསུམ་རེད། ད་དེ་འདྲའི་གི་པའི་རྒྱུན་བསྐྱངས་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་བསམ་གྱིས་མི་ཁྱབ་པའི་བཀའ་དྲིན་བསྩལ་ཡོད་པ་འདུག་ཆགས་བསྡད་ཡོད་རེད། ད་ང་རང་གུས་པ་རང་ཉིད་ཀྱིས་མཚོན་པ་ཡིན་པ་ཡིན་ན་ཡང་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོའི་སྐུ་མདུན་ནས་ཨ་ནི་དབང་ལུང་ཆོས་གསུམ་ད་ག་ལ་གང་འཚམ་ཞུས་མྱོང་བ་རེད་པ་འདི་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ད་ཅིག་ང་རང་ཡིན་ན་ཡང་སྐྱབས་མགོན་གོང་མ་རྡོ་རྗེ་འཆང་ཆེན་པོའི་གི་ཨ་ནི་ད་ཅིག་སློབ་མའི་གྲལ་མཐར་གཏོགས་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་བསམ་པ་འདྲ་པོ་འདུག་དྲན་གྱི་ཡོད། ད་གལ་ཆེ་ཤོས་དེ་སྤྱིར་བཏང་ད་ད་རེས་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་དགུང་ལོ་80་ཕེབས་པའི་གྱ་སྟོན་བྱས་རྗེས། ད་ག་འདྲ་ད་ག་ཁྲི་ཆེན་རིམ་བྱོན་མང་པོ་ཅིག་ནས་ཅིག་གི་ནང་ལོགས་ནས་ཨ་ནི་པའི་སྐུ་ཚེ་རིང་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དུང་ཡིན་པ་ཡིན་ན་ཡང་ད་ཅིག་ད་ལྟ་དུས་སྙིགས་མ་ཉག་ཕྲ་བའི་དུས་ཚོད། སངས་རྒྱས་བསྟན་པ་ད་ག་འདྲ་ཉམས་དམའ་བའི་དུས་ཚོད་དེ་འདྲ་ཆགས་བསྡད་ཡོད་པ་ཡིན་དུས་ཙང་ན། དེ་ཚོའི་ཐོག་ལ་ཡང་དེ་འདྲ་ཅིག་གི་དུས་ཚོད་ནང་ལོགས་ལ་ཡང་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ད་པའི་ཞལ་བཞུགས་པ་ཙམ་གྱིས་ཀྱང་ཨ་ནི་ཅིག་བསྟན་པ་དང་འགྲོ་བའི་གི་དཔལ་དུ་འགྱུར་ངེས་པ་འདུག་ཟེར་ཡིན་པ་ཡིན་དུས་ཙང་ནས། ཨ་ནི་ད་ང་ཚོ་སློབ་འབངས་ཚང་མས་ཀྱི་ད་པའི་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་པའི་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ད་པའི་ད་སྐུ་ཡི་འཕྲོད་བཞེས་རེད། ཨ་ནི་གང་ཅིའི་ཆ་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཞུ་ད་མི་མཐུན་པའི་རྐྱེན་ཕྲ་མོ་ཙམ་ཡང་མེད་པ། ད་དེ་འདྲའི་གི་ང་ཚོ་སློབ་འབངས་ཚང་མས་གི་དེ་འདྲ་བྱས་བྱས་གསོལ་འདེབས་དང་ཨ་ནི་པའི་སྨོན་ལམ་རུ་ཐུགས་སུ་ཞུ་ཡ་ཡིན། གཞན་དག་ང་དམིགས་བསལ་ད་ཞུ་ཡག་གང་ཡང་མི་འདུག་ཨ་ནི་དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། བཀྲ་ཤིས་བདེ་ལེགས། ད་ནི་སྐྱབས་མགོན་གོང་མ་འཁོན་རིགས་བསྟན་པའི་མངའ་བདག་སྐྱབས་མགོན་རྡོ་རྗེ་འཆང་ནི་དགུང་གྲངས་80ར་ཕེབས་པའི་གི་གྱ་སྟོན་གྱི་མཛད་སྒོ་བརྟན་བཞུགས་རྒྱ་ཆེན་ཞིག་བྱང་ཨ་མི་རི་ཀ་ཨ་ནི་ཟླ་བ་བདུན་པའི་ཏ་རིག་2ཉིན་ས་ག་འཕྲོད་སྦྱོར་རྒྱས་པ་ལ་ཡ་ཚོགས་ཡག་དེ་འདྲ་ཞིག་རེད་འདུག་དེ་དུས་སྐབས་དེ་བརྟེན་ནས་ཨ་ནི་དེ་སྐྱབས་མགོན་གོང་མ་ས་སྐྱ་གོང་མ་རིན་པོ་ཆེ་རྡོ་རྗེ་འཆང་དེ་ནས་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་གྱི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཨ་ནི་ད་རེས་འདིར་ཡ་བྱང་ཨ་མི་རི་ཀའི་ས་སྐྱའི་དེ་ནས་འཛམ་གླིང་ཞི་བདེ་སྨོན་ལམ་འདི་དེ་ནས་གྲ་རྒྱས་ཕུན་སུམ་ཚོགས་པ་ཡོད་ཡ། འདི་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་རིས་སུ་མེད་པའི་སྐྱེས་ཆེན་དམ་པ་རྣམས་ཀྱང་དེ་ནས་སྐུ་ཚེ་བརྟན་ཅིང་མཛད་འཕྲིན་ཞི་བ་བཞིན་ཡོང་བ་དང་། ཡངས་པའི་རྒྱལ་ཁབ་ཀུན་ལ་ནད་མུག་འཁྲུག་རྩོད་དང་ལྷག་པར་དུ་འཛམ་གླིང་དེང་སང་ད་ཁྲག་གི་འཁྲུག་མང་པོ་འདི་གའི་ཚང་མ་ལ་ཞི་བདེ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་ལ་དེ་ངས་སྨོན་འདུན་ཞུ་ཡག་ཡིན། ཐུགས་རྗེ་ཆེ། ཇག་ཀུན་མཁྱེན་པའི་རང་གཟུགས་རྗེ་བཙུན་སྟོན་པའི་འཁོར་ལོ་མིའི་གཟུགས་སུ་བྱོན་པ་བླ་མ་ས་སྐྱ་པ་ཆེན་པོ། མཚན་མཆོག་གསུམ་གྱི་གྲགས་པ་སྲིད་པའི་མཐའ་གྲུ་ཀུན་ལ་ཁྱབ་པའི་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ། ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུ་ཡི་གྱ་སྟོན་གྱི་ཉིན་མོར་བསྟན་འགྲོའི་མགོན་དཔུང་དུ་བསྐལ་བརྒྱར་ཞབས་པད་བརྟན་པའི་གསོལ་འདེབས་སྨོན་འདུན་ཞུ་རྒྱུ་དང་། མགོན་པོ་གང་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕགས་པས་ཀྱང་བརྗོད་པར་མི་ནུས་ན། རང་ཅག་རྣམས་ཀྱིས་སྨོས་ཅི་དགོས། འོན་ཀྱང་དད་པའི་ས་བོན་ཙམ་ཞུས་ན་དུས་རབས་19པའི་ནང་དུ་སྤྱིར་འཛམ་གླིང་ཡོངས་ལ་ཕྱི་ནང་གི་འགྱུར་ལྡོག་ཆེན་པོ་བྱུང་ཡོད་པའི་དུས་འདིར་རྒྱལ་སྲས་རྣམས་ཀྱི་ཐུགས་བསྐྱེད་དམ་བཅའ་དུས་ལས་མི་གཡོ་བར། བསྟན་འགྲོའི་མགོན་དཔུང་དམ་པར་སྨག་རུམ་དུ་ཉི་མ་ཤར་བ་བཞིན། བསྟན་འགྲོར་སྨན་པའི་མཛད་བཟང་དམ་པར་བདག་གིར་བཞེས་ནས། སྤྱི་དང་བྱེ་བྲག་གི་བསྟན་པ་རིན་པོ་ཆེ་སླར་གསོའི་མཛད་པ་ཙམ་མ་ཟད། ས་ཡི་གོ་ལ་ཀུན་ཏུ་སྤེལ་བར་མཛད་ཅིང་། གདུལ་བྱའི་ཁམས་དབང་དང་། བསམ་པ་དང་མཐུན་པའི་སྨིན་གྲོལ་གྱི་ཆོས་ཀྱི་འཁོར་ལོ་བར་མེད་དུ་བསྐོར་ནས། འགྲོ་བ་ཀུན་གྱི་ཕན་བདེའི་རྩ་ལག་དམ་པར་གྱུར་ཅིང་། ལྷག་པར་ཉམ་ཐག་འགྲོ་བ་རྣམས་ལ་ཐུགས་བརྩེ་གཟིགས་པ་ཆེན་པོ་མཛད་ནས། གོང་ན་མེད་པའི་དཔུང་གཉེན་དམ་པ་མ་འདྲིས་པའི་མཛའ་བཤེས་ཆེན་པོ་གང་གི་བཀའ་དྲིན་གཞལ་དུ་མེད་པ་ཡིད་ལ་དྲན་བཞིན། སླར་ཡང་མགོན་པོ་གང་ཉིད་སྐུ་ཚེ་མགོན་པོ་ཚེ་མཐའ་ཡས་པའི་ངོ་བོར་བཞུགས་ནས། ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པ་དང་། མཛད་པ་འཕྲིན་ལས་ཐམས་ཅད་ཀྱང་ས་གཞི་མཐའ་གྲུ་ཡངས་པར་ཀུན་ཏུ་ཁྱབ་པའི་གསོལ་འདེབས་དང་། སྐུ་ཡི་གྱ་སྟོན་དུས་བཟང་ཉིན་མོ་འདིར་འཇམ་མགོན་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་གསུང་བྱིན་ཅན། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེའི་ཞབས་པད་ཡུན་བརྟན་གྱི་གསོལ་འདེབས་སྨོན་ཚིག་དང་འབྲེལ་བ་འགྱུར་མེད་རྡོ་རྗེའི་སྒྲ་དབྱངས་འདིར། འདི་ཉིད་གུས་པས་གསོལ་བ་འདེབས་པ་བཞིན་དུ་འགྲུབ་པར། བླ་མ་རྒྱལ་བ་སྲས་བཅས་ཀྱིས་མཐུན་འགྱུར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སྭ་སྟི། བཀྲ་ཤིས་མཚན་བཟང་པདྨ་དཀར་པོ་ནི། འཇམ་དཔལ་གཞོན་ནུའི་ཕྱག་གིས་འཐོར་བ་ལས། མཚན་མཆོག་གསུམ་ལྡན་དཔལ་ལྡན་ས་སྐྱ་པའི། བསྟན་པས་འཛམ་གླིང་ཡོངས་ལ་ཁྱབ་གྱུར་ཅིག། ངག་ལ་དབང་བསྒྱུར་འཇམ་དཔལ་རྣ་བའི་སེང་། གསང་བ་གསུམ་དང་དབྱེར་མེད་བཞུགས་པ་ལས། ཀུན་གྱི་སྙིང་པོ་སླར་ཡང་བསམ་བཞིན་བྱོན། ཐེག་མཆོག་ཆོས་ཀྱི་རྒྱལ་པོ་ཞབས་བརྟན་གསོལ། དམ་པའི་ཚུལ་གྱི་ཡོན་ཏན་དཔལ་སྟོན་པ། འཁོར་ལོ་གསུམ་གྱི་ཕྲིན་ལས་ཕྱོགས་བཅུར་ཁྱབ། སྙིགས་དུས་རྒུད་པ་མཐའ་དག་སེལ་མཛད་པའི། བསམ་འཕེལ་དབང་གི་རྒྱལ་པོ་ཞབས་བརྟན་གསོལ། དེ་ལྟར་གསོལ་བ་བཏབ་འདི་བླ་མ་དང་། ཡི་དམ་དགྲ་བགེགས་སྲུང་མ་བཅས་པ་ཡིས། བདེན་པའི་བྱིན་མཐུས་གེགས་མེད་འགྲུབ་པ་དང་། ཕྱོགས་ལས་རྣམ་རྒྱལ་བཀྲ་ཤིས་དགེ་ལེགས་ཤོག། བོད་གངས་ཅན་གྱི་ཆོས་བརྒྱུད་ཆེན་པོ་དཔལ་ལྡན་ས་སྐྱའི་རིང་ལུགས་ཀྱི་བསྟན་པའི་མངའ་བདག་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རབ་བྱེད་ཤིང་བྱ་སྤྱི་ལོ་1945ལོར་དྲི་མེད་འཁོན་གྱི་གདུང་རུས་ལས་སྐུ་འཁྲུངས་ཤིང་། རང་གཞན་ཡོངས་འཛིན་དགེ་བའི་བཤེས་གཉེན་དུ་མ་ལ་བརྟེན་ནས། དཔལ་ས་སྐྱ་རྒྱུད་དང་སྒྲུབ་ཐབས་ལམ་འབྲས་སོགས་ཀྱིས་མཚོན་མདོ་སྔགས་ཀྱི་གཞུང་ལུགས་ཁག་ལ་གསན་བསམ་མཐར་ཕྱིན་པ་མཛད། ལྷག་པར་དུ་དུས་འགྱུར་གྱི་གཉན་འཕྲང་ཆེན་པོའི་སྐབས་སུ་རིན་པོ་ཆེ་མཆོག་གིས་༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་དཔུང་འདེགས་ཀྱིས་བོད་གངས་ཅན་གྱི་བསྟན་སྲིད་ལུགས་གཉིས་གང་ཐད་ནས་རླབས་ཆེན་གྱི་མཛད་པ་བསྐྱངས་ཟིན་ཡོད་པ་མ་ཟད། བཙན་བྱོལ་ནང་ཆོས་ལུགས་ཀྱི་གཞིས་ཆགས་གཉིས་ཡོད་པའི་གཅིག་ནི་རིན་པོ་ཆེས་བཙུགས་གནང་བའི་ས་སྐྱའི་གཞིས་ཆགས་འདི་ཡིན། དེ་ཡིན། དེ་བཞིན་ས་སྐྱ་མ་སྒང་ཚུད་པའི་རྒྱ་བལ་འབྲུག་གསུམ་གྱི་ནང་དུ་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་འཛིན་པའི་དགོན་སྡེ་དང་སྒྲུབ་སྡེ་དུ་མ་ཆགས་ཐུབ་ཅིང་། ཕྱི་རྒྱལ་ཡུལ་གྲུ་མང་པོར་ཆོས་ཚོགས་བཙུགས་མཛད་པ་སོགས་རྗེ་བཙུན་ས་སྐྱ་པའི་བཤད་སྒྲུབ་བསྟན་པ་ནམ་ལངས་ནས་ཉི་མ་ཤར་བ་བཞིན་དུ་གསལ་བར་མཛད་པའི་བཀའ་དྲིན་ནི་བསམ་ཡུལ་ལས་འདས་པ་ཡིན། དམིགས་སུ་བཀར་ནས་རིན་པོ་ཆེ་མཆོག་གིས་ དུས་རྟག་ཏུ་སྐྱབས་མགོན་རྒྱལ་བའི་དབང་པོ་བཀའ་དགོངས་བཞིན་འཛམ་བུ་གླིང་སྤྱི་དང་བྱེ་བྲག་བོད་རིགས་མི་མང་ཡོངས་རྫོགས་ཆོས་ལུགས་ལུང་ཚན་གྱི་དབྱེ་འབྱེད་མེད་པར་ཞི་བདེ་འཆམ་མཐུན་གྱི་མི་ཚེ་བསྐྱལ་རྒྱུའི་ཐད་ལམ་སྟོན་གནང་བཞིན་པ་སོགས་ཀྱི་འགྲོ་བ་མིའི་བཟང་སྤྱོད་དང་ལྷག་པར་ང་རང་ཚོ་བོད་ཆོལ་ཁ་གསུམ་པོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་བར་ཤུགས་རྐྱེན་ངེས་ཅན་ཐེབས་ཡོད། གང་ལྟར་རིན་པོ་ཆེ་ལྟ་བུའི་རླབས་ཆེན་གྱི་སྐྱེས་བུ་རྣམས་ནི་འཇིག་རྟེན་ཁམས་འདི་ཇི་ཙམ་བཞུགས་པ་དེ་ཙམ་གྱིས་བསྟན་འགྲོ་ལ་ཕན་ཡོན་འབྱུང་བ་ངོ་མཚར་ཡིན་ལ། ད་ལན་རིན་པོ་ཆེ་དགུང་གྲངས་80བཞེས་པ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་དང་། ཉམ་ཐག་འགྲོ་བའི་དོན་མཛད་ནས་མི་ལོ་80འཁོར་བ་ཡིན་པས་དོན་སྙིང་ཤིན་ཏུ་ཆེན་པོ་ཆགས་ཡོད་པ་ནི་བརྗོད་མ་དགོས་པ་རེད། ད་དུང་ཡང་སྐུ་ཚེ་བསྐལ་བརྒྱར་བཞུགས་ཤིང་ཐུགས་ལ་བརྣག་པའི་མཛད་འཕྲིན་ཅི་ཡོད་གེགས་མེད་ལྷུན་གྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཇོ་བོ་ཤཱཀྱ་